ཨོ་ཁེ། ད་དེ་མོ་ཊ་ཉོས་རེད་ད། མོ་ཊ་དེ་ཉོ་དགོས་ན་ག་ཡི་ཉོ་དགོས་ན། ད་ཁོ་རང་ཉོས་རེད་ཡ་དེ། ཚེ་རིང་ཚོད་ད་ད། ཡ་གི། Small family ར། ཨ་ནི་invite 2095། ཨ་ནི་ཀུན་མཁྱེན། ཨ་ནི་ཚེ་རིང་ད་ཁོ་རང་ནང་ར། ཡ་དང་པོ་ཉིད་ལ་ཁྲི་གཅིག་སྤྲད་ར། ཁྲི་གཅིག་སྤྲད། ཨ་འདི་ག་ལ་ལོན་སྒོར་མོ་ཟླ་བ་ལ་2500་རེད། 2800་ཐེབས་དགོས། ཨིན་ཅི་ཡག་པོ་རེད། 45་ར། ཨ་ནི་འདི་ཨ་ཅག་ཡེ་ཤེས་ལ་སྤྲད། ཨ་ནི་ང་ཚོ་གཉིས་ལོན་ལེན་ནས་གསར་པ་ཉོ་དགོས་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཁ་སང་ང་ཚོ་ཨ་ཅག་ནང་འགྲོ་དུས་ཨ་ཅག་ནང་ལ་མུག་བང་ཆུང་ཆུང་བྱས་ར། ཨ་ནི་ཨ་ཅག་མོ་རང་གི་ཁ་ལག་ཟ་ཁང་ནས་མངགས་འདུག་ར། ཨ་ནི་ཁ་ལག་མོ་རང་བཟོ་ལོང་བྱུང་མི་འདུག་ག་ཅི་ལབ་ན་མོ་རང་ལས་ཀ་ཡོད་ར། དེ་བྱས་ནས་ཟ་ཁང་ནས་མངགས་འདུག་ག་འདུག་ཨ་འདི་བི་ཌིའོ་འདི་མགོ་ནས་བཟོ་ཡ་ར་མགོ་མཇུག་བཟོ་ཡ་ར་མ་ཟེར་ར། ཨ་ནི་འདི་བྱས་ནས་ཚང་མ་དགོངས་འགལ་མེད་པ་བྱེད། ང་མགོ་མཇུག་ད་ལྟ་ཅི་བྱའོ་ར། ནང་ལ་སླེབས་ས་ཡོད་ར་ང་། ཨ་ནི་མཉམ་དུ་ང་རོགས་པ་སུ་ཡོད་ལབ་ན་2095། ཨ་ནི་ཏེད་ཀུན་ཡོད་རེད། ཨ་ནི་ཚེ་རིང་བུ་ཚོ་ལགས་ཡོད་རེད། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ཏིང་གི་ཏིང་གི་བྱེད་དགོས། ཨོ་ཁེ། དེ། འདི་རེད་ལོ། ཁ་རེད་འདི། ཞིམ་པོ་ཅིག་རེད་འདི། ཨོ། ཝའོ་ཝའོ། འདི་འདི་རེད་ག་རེ། ཤ་བཀྲ་རེད། ཨ་ལུ། ཨ་ལུ་མ་ཤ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 ། ཤ་རེད། ཨ་ལེ་ཤ་ཤ་རེད། ཨོ་རེད། ག་རེ། ད་དེ་རིང་བུ་རྡོ་རྗེ་གིས་སརབ་བྱེད་འདུག་གར་ལིག་ཅི་ལི་ག་རེ་ཅི་ལི། ཅི་ལི་གར་ལིག་ཁ་ནི་ཅི་ཀེན། ང་རེ་ཀོ་པི་རེད་ཡ། ཀོ་པི་འདྲ་བོ་རེད་ད། ཀོ་པི་རེད། ཉི་ཟེར་སོག་པོ་དང་རྡོག་པོ་དང་ཚང་མ་ཡོད་འདྲ་བོ་རེད། ཁོ་དེ་རྒྱག་བྱ་ཡ་དེང་སང་། Small family ར། ཨ་ནི་invite 2095། ཨ་ནི་ཀུན་མཁྱེན། ཨ་ནི་ཚེ་རིང་ད་ཁོ་རང་ནང་ར། ཨ་ནི་ང་ཚོ་ཁ་ལག་དེ་ཨ་ཅག་གིས་གྲ་སྒྲིག་བྱས་ཤག་ཨ་ནི་དང་པོ་མཆོད་ཡ། གྲང་རུ་ར་ད། རེད། པི་ལེ་ཊི་སྤྲད་ཤག་རེད་རེད་རེད། ཡ་རྡོ་རྗེ། སྤྲད་ཤག་ཁ་ལག་ཟ་ང་ཚོ་ག་ལེ་ག་ལེ་ལོ་འགྲོ་མ་རེད། རེད་རེད་རེད་རེད། ཕྱི་པོ་ཆགས་ན་ཡ། ཕྱི་པོ་ཆགས་ན་དོམ་ཐུག་ར། དོམ་ཐུག་ར། རྩེད་མོ་རྩེ་ད། ལས་ཀ་ཡེ། ལས་བུ་རྡོ་རྗེ་ལྐོག་ཐུང་ཐུང་གཉིས་རྒྱགས་པ་ཆགས་ད་ད། འགྲིམ་ཀོ་འགྲིམ་འགྲིག་གི་ཟེར། འགྲིམ་འགྲིག་མ་ར། འགྲིམ་འགྲིག་ཡེ། ཕྲུ་གུ་གཞན་པ་ཡོད་མ་རེད། ཕྲུ་གུ་གཞན་པ། ཕྲུ་གུ་གཞན་པ་གོ། ཕྲུ་གུ་གཞན་པ་ཚང་མ་སློབ་གྲྭ་འགྲོ་སོང་། ལས་ཁུངས་ཚོ་གླིང་མ་རེད། ང་ཚོ་གཅིག་པུ་རེད། ཆུ་བ་དེ་ཆུ་ཚོད་5་པ་ཡིན་ན་སྐར་མ་9་སོང་བ་རེད། ང་ག་ཚོད་ཡོང་ཡོད་མ་རེད། ང་ག་ཚོད་ད་ག་ཁོ་ལ་པི་ལེ། རྐུབ་བཀྱག་གཞན་པ་མེད། རྐུབ་བཀྱག་གཞན་པ་མེད་རྡོ་རྗེ། འདི་ཚོད་དེ་ཅོག་ཙེ་དེ་ག་ལ་བསྡད། ཅོག་ཙེ་དེ། ཁོ་ཅོག་ཙེ་ག་ལ་བསྡད་བྱོས་ཅག་ཡོད། རྐུབ་བཀྱག་སྔོན་པོ་དེ། རྐུབ་བཀྱག་སྔོན་པོ་བྱས་ར། ཡ་ད་དང་པོ་བླུགས་ཁྱོད་རང་། འགྲིག་འདུག་ཁོ་ཚོ་འདི་ར་སྤྱི་ཟླ་3་པ་གི་ཏ་རིག་7་བར་དུ་ཡོད་རེད། ལས་ལས། ཁོ་ཚོ་ཝའི་ཕའི་ཡག་པོ་རེད་ད། ཤུགས་ཆེན་པོ་ཡོད་རེད་ཤུགས། ཝའི་ཕའི་ཤུགས་ཆེན་པོ་ཡོད་རེད་གི། དེ་ལ་ཨབ་ལོཌ་ཡག་པོ་བྱེད་འདུག་ང་བྱས་ཡིན་པ། ད་དེ་ད་ཁ་ལག་མཆོད། ཁ་ན་ཁའོ། ཨོ་ཁེ། ད་མོ་རང་ལ་ཡ་ད་ཅི་ག་རེ་བསམ་འདུག་ལ་ག་སར་པ་རའི་སི་གིཕ་ཊི་ལ་དེ་ཊི་ཝི་རེད་བསམ་ད། ཨ་རེ་ཁོ་ཚོ་ཊི་ཝི་ཆུང་ཆུང་དཔེ་ཡོད་ར། དེ་ནས་ཨ་ཅག་ཡེ་ཤེས་ལ་གང་ལ་ང་ཚོ་ཨ་ཅག་ཆེ་བ་བྱའོ་ཁོ་ལ་ཊི་ཝི་ཡོད་མ་ར། འདི་བྱས་ནས་འདི་ཡར་སྤྲད་ལེ་ད་ང་ཊི་ཝི་ཁྱེར་ལེ་དེ་ཡ། འདི་ཊི་ཝི་རེད་ད་སྙིང་རྗེ། ང་ཚོ་ཡི་ཊི་ཝི་རྗེས་ལ་སྤྲད་དགོས་ལ། དུས་ཚོད་ཀྱི་རག་ཡ་ར་ནི་སྤྲད་དགོས། ད་ང་ཚོ་གཉིས་དཀའ་ལས་བརྒྱབ་ནས་གསར་པ་མ་ཉོ་རང་ཉོ་རེད། ང་གཉིས་ཊི་ཝི་ར། ཊི་ཝི་ལོང་རེ་ནས་སུ་ལེན་གྱི་རེད་མ་སོང་ན། ཨོ། ང་ཚོ་གཉིས་ཆོག་ཊི་ཝི་ང་ཚོ་ནང་གི་ཊི་ཝི་དེ་ཆོག་སྤྲད། སྙིང་རྗེ་ཁ་སང་ང་ཚོ་ནང་འགྲོ་དུས་ལ་ཊི་ཝི་མི་འདུག་རེད་རེད་རེད། ཊི་ཝི་ཆུང་ཆུང་ཞིག་བཞག་བྱས་པ་ང་དཔེ་སེམས་ཀྱི་བྱས་ཟེར་ན། རེད་རེད་རེད། འོ་འདི་ང་སྐད་ནི་ཉོ་ཐུབ་མ་རེད། རྗེས་ལ་ངས་ཁྱེད་ལ་འོ་ཊི་ཝི་ང་ཚོའི་ཊི་ཝི་དེ། ཊི་ཝི་དེ་ང་བལྟས་ན་འདི་ཨ་ཅག་ལ་བལྟས་ན་ཨ་ཅག་ལ་ཊི་ཝི་ཡག་པོ་ཅིག་རག་ར། རེད་རེད་རེད། ངས་སྤྲད་འོ། ང་གསར་པ་ཉོ་ར། ཡང་མིན་ན་ཁྱོད་ལ་གསར་པ་ཉོ་བཞག་ར། གཅིག་ཆེ་བོ། ལྟ་དགོས་ཡ། ཨ་ཕ་ལ་ཡི་ར་ད་ཨ་ཕ་ལ་དྲིས་དགོས་ར། ང་དབང་ཆ་ཡོད་མ་རེད་ཡང་། ཨ་ཕ་ལ་དྲིས་ར། ཨ་ཕ་གིས་ནི་སྤྲད་ཤི་ལ་རང་གི་ལམ་སང་ཁྱེར་ལོ། ཡང་ང་ཚོ་ཊི་ཝི་ཅིག་ཉོ་ཤོག་ཚར་རེད། རེད་རེད་རེད། ཡ་ཁ་ལག་ཟ་ལ། ལོང་ད་ལེན་ཡོད་རེད། ཁོ་ལེན་ཚར་རེད་ཨོ། ཨ་ལེ། ང་ཚོ་གཉིས་ཊི་ཝི་གསར་པ་ཅིག་ལོང་ལེན་ཤོག་ར། ཁྱོད་ལ་ང་ཚོའི་ཊི་ཝི་དེ་སྤྲད་ཤོག་ནོར་རེ་དང་པོ་ཉིད་ཁོ་ཌི་པོ་ཟིཊ་ག་ཚོད་བྱེད་རེད་ཀྱི། ཌི་པོ་ཟིཊ་གཅིག་བྱེད་རེད་པེ་ས། ཁྲི་གཅིག་ང་ད་འདི་ཉོས་ཨེམ་ཨའི། ཁོ་ཡི་ཡ་དང་པོ་ཉིད་ལ་ཁྲི་གཅིག་སྤྲད་ར། ཁྲི་གཅིག་སྤྲད། འདི་ག་ལ་ལོན་སྒོར་མོ་ཟླ་བ་ལ་2500་རེད། 2800་ཐེབས་དགོས་རེད། རེད་རེད། ཊི་ཝི་ལ་ར། རྗེས་མ་ཁོ་དངོས་གནས་ན་སྙིང་རྗེ་ཁོ་རང་བསམ་བློ་ག་ཚོད་ལབ་ན་ཨའི་ཕོན་ཉོས་ཚེ་རྒྱལ་དང་བི་ལོག་བཟོས་ལ། ད་ད་ལྟ་ཨའི་ཕོན་རྙིང་པ་དེ་10་དང་11་དེ། རེད་རེད་རེད། 11་དེ་ད། བཞག་ཡོད་རེད་ཡང་ནང་ཊི་ཝི་ཉོ་ཟེར། ང་ཚོ་གཉིས་ཊི་ཝི་ཅིག་ལོན་ལེན་ན་MI་དེ་ཚོ་ཡང་གོང་ཆུང་ཆུང་ར་སའི་ཛི་ཆེན་པོ་ར་ཡོད་ར། ཨོ་ལོན་ཡག་ཤོས་ཚེ་ཁ་2000 2000་3000་དེ། རེད་རེད་རེད། ང་ཚོ་ཡུ་ཊུབ་ནས་པེ་ས་དེ་རག་འདུག་དོ་དོ་ད་ཨོ་རག་འདུག་སེམས་པ་དེ་པེ་ས་དེ་བཞག་ཡོད་རེད། རེད་རེད་རེད། ང་ཚོ་གཉིས་ཊི་ཝི་ད་ལོན་ཅིག་ལེན་ཨ་ནི་ཊི་ཝི་ང་ཚོ་ནང་ལ་ཊི་ཝི་ཨིན་ཆི་ག་ཚོད་རེད། 45་ར། ཊི་ཝི་45་དེ་མོ་རང་གནང་ཡ་ཡིན་ལ། ཁྱོད་ཊི་ཝི་ལེན་པ་ང་ཊི་ཝི་ཉོས་ཟིག་གེ་དེ། རེད་རེད། ཁྱོད་ནི་ངའི་ནང་ཊི་ཝི་མཐོང་ས་ཊི་ཝི་ཆུང་ཆུང་ཅིག་ད། ཁྱོད་ཆུང་ཆུང་དང་། ཨོ་དེ་རེད། སྔོན་མ་དེ་ཚོ་ཆེན་པོ་ཡོད། ཆེན་པོ་ཆེན་པོ་ཡོད་སྔོན་མ། ད་འོ་ལེ་ཊི་ཝི་ལྡི་ལི་ལ། ལྡི་ལི་ལ་ཡང་བྷི་ལེག་ལ་གོང་ཆེ་བ་རེད་རེད། ཡང་ལྡི་ལི་ཡག་འདུག MI་ཡག་འདུག་ཡ། རེད་རེད་རེད། ཁོང་ཚོ་ཡང་ཊི་ཝི་ཆེན་པོ་དགོས་ར་སྙིང་རྗེ། ཨ་མ་ང་ཚོ་ཊི་ཝི་འདི་ག་ཚོད་འདུག་རེད་ནི་དེ། སྤུ་ལ་ཉི་དེ་ས་ལ་ང་ཉོ་མ་བཏང་ད། ནི་གེམ་མི་རྩེ་ནི་སྐྱིད་པོ་རེད་ཡ། ཙུམ་ན་གོང་སྤུ་གོང་ཚེ་ལི་ར་གེམ་པིག་སྐྱིད་པོ་ར་དེ་ན་གེམ་རྩེ། རེད་རེད་རེད། ཨོ་ཁེ་ད་ཨ་ཁོ་པད་མ་ང་ཚོ་ཡི་ཊི་ཝི་རྙིང་པ་དེ་ཁྱོད་ལ་སྤྲད་འོ་ར། ཨིན་ཆི་ཡག་པོ་རེད། 45་ར། ཨ་ནི་འདི་ཨ་ཅག་ཡེ་ཤེས་ལ་སྤྲད། ཨ་ནི་ང་ཚོ་གཉིས་ལོན་ལེན་ནས་གསར་པ་ཉོ་འོ་ར། ཨོ་ཁེ་ད། ཡེ་ཤེས་ལ་ཝ་ཕེ་སྤྲད་ཡོད་ད་ང་། རེད་རེད། ཝ་ཕེ་སྤྲད། མཉམ་དུ་ཕར་སྤྲད་ཤག་ཨ་ཅག་ཡེ་ཤེས་ལ་མང་བསྡད་ཀྱི་འདུག་ཨ་ཡ། ཝ་ཕེ་མི་འདུག་ནང་ཆུང་ཆུང་ར་དེ་ཐུག་མི་འདུག་ཨ་ཅག་ཡེ་ཤེས་ལ་དེ་ན་ཡ་ཨ་ཅག་ཡེ་ཤེས་ལ་ཝ་ཕེ་ཡོད་ར། ང་ཚོ་ཝ་ཕེ་ཡོད་ར་ཕར་ཚུར་ཨེར་ཊེལ། ཨ་ལེ། གཉིས་ཡོད་རེད། གཅིག་ཨ་ཅག་ཡེ་ཤེས་སྤྲད་ཤག་ཇིའོ་ཡ་དེ་ར་ཇིའོ་ཚོ་ཡིན་པ་ཨ་ནི་ཨེར་ཊེལ། རེད་རེད་རེད། ཉ། ད་ཁ་ལག་ཟ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པར་འབུལ། ཁ་ཡེ་ཁོ་ད་ལྟ་ལངས་རེད། ག་དུས་ལངས་ཡིན། ལངས་ཚར་བྱུང་ཡིན་ནོ། འདི་ཅི་ཀན་རེད། འདི། ཨོ་ཁེ་ད་ང་ཚོ་དེ་རིང་མུག་བང་ཆུང་ཆུང་ཅིག 2095 ཀུན་མཁྱེན། ཟླ་བ་སྒྲོལ་མ། ཚེ་རིང་ཕུན་ཚོགས། ངའི་བུ་རྡོ་རྗེ། ཨ་ནུ་པད་མ་ལགས། ཐུན་ཚ། ཨོ་ཁེ་ད་དེ་མོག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 ་དེ་ཟངས་ག་བ་ཉོས་རྡོ་རྗེ། ཞིམ་པོ་དེ། ཆུ་སང་མོག་མོག་ཟ་ཡིན་པས། ཆོད་ད། ཏེར་ཀོང་ཅོ། ཏེར་ཀོང་ཅོ་ལ་ཡིན་ད། མོག་མོག་ཊེསི་ག་འདྲ་འདུག་ཏེར་ཀོང་ཅོ། ནང་ལ་བཟོ་ཆོག་མ་རེད་ད། དེ་རིང་ཁོང་ཚོ་བྲེལ་བ་འདུག་དེ་ཕྱིན་ནས་ཟངས་ནས་ཉོས་ལ་ཞུ་ཡ། འདི་ག་འདྲ་འདུག་ཆུ་སང་ལ། མོག་མོག་ཨ་ཅག་ཧེ། ཞིམ་པོ་འདུག་མོག་མོག་ཟ་བ་ད་མེད་ད་ཅི་ཀན་ད། མོག་མོག་ཅིག་ལྟ་ད། མོག་མོག་ཟངས་ལ་ང་རྒྱུ་རེད། མོག་མོག་ད་སུ་ཐུག་མ་སི་ཁ་ལག་ར། རེད་རེད་རེད། མོག་མོག་དགོང་དག་བསྡད་ཡ་ཡིན་ན་ཡང་མོག་མོག་ལྷོད་ལྷོད་ཅིག་བཟོས་ཡོད་ར། རེད་རེད། ང་ཚོ་ཕར་འགྲོ་ཡང་ཁ་ཟས་བཟོ་དགོས་ར། ཕར་འགྲོ་ར་ནས་འོ་དེ་གི། ག་འདྲ་འདུག་ཨོ་སྟེ། ཡག་པོ་ད། ཡག་པོ་འདུག་ལགས་སོ། ཟངས་ག་བ་ནས་ཉོས་ན་ཡག་པོ་འདུག་ལགས་སོ། འདི་ཁོ་ར་ཁོང་ཚོས་ཅིག་ལྟ། ལ། བླུགས་ས། རེད་རེད་རེད། བླུགས་ས་བླུགས་ས་མཉམ་དུ་བླུགས་རོགས་བྱེད་ལ་ཡིན་པ། མོ་ཤིང་གི་ཡ་ཡ། ཨ་ལེ། རྒྱུ་མ་ཡག་པོ་བཟོས་རེད། རྒྱུ་མ་ཚི་ལུ་མང་པོ་དང་། ཨ་ལེ་ཁོ་དགའ་བའི་ཚི་ལུ་མང་། ཨོ་ཁེ། ཨོ་ཁེ་ད་ང་ཚོ་ཁ་ལག་ཟ་ས་ཡིན་ར་ནི། པད་མ་ལགས་ཐུགས་རྗེ་གནང་། ཁ་ལག་ཡས་ཆེན་པོ་ཆེན་པོ། ཁ་ལག་ཐུགས་རྗེ་གནང་། མཉམ་དུ་ང་ཚོ་ཡི་གྲོགས་པོ་ཁྲིད་ལ་ཡིན་པ་དེ་རིང་། གྲོགས་པོ་ཆེན་པོ་ཆེན་པོ་དེ་འདྲ་ཡ་རྩེད་མོ་རྩེ་འདྲ་ཡ་སི་ཉེ་ཚེ་ཁོ་རང་། ད་ཁོ་ཚོ་གཉིས་གྲོགས་པོ་ཡོད་ན་མེད་ན་གཉིས་ཡོད་རེད། ཨ་ཅག་ལགས་དེ་འདྲ་པ་ལ་གིབ་ཉོ་ནས་ཁྱེར་ལས་ཟེར་ར། སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ད་ང་ཚོ་གྲོགས་པོ་ཡོད་ན་མེད་ན། ད་རེས་ཚར་དང་པོ་མ་རེད་གཉིས་པ་ར་ཚར་གཉིས་པ། སེ་ཀེན་ཊའིམ། ཁོ་ང་ཚོ་མཉམ་ཁོ་དེ་མ་དེ་མེད་ཟེར་ནང་པ་ར། ཨོ་ཁེ་ནས་ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ང་ཚོ་ད་ཡང་ཕར་འགྲོ་ཡ་ཡིན་པ། ཁ་ཅིག་ལབ་ན་ཆུ་སང་ཁོ་ར་ལ་ཕར་ལ་ལས་ཀ་ཡོད་ལ་ཟེར་པ་ལམ་པོ་ལ་དེ་སི་ལས་ཀ་ཡོད་ལ་ཟེར། ཡ་ཡ། ཁ་ལག་ཡས་ཞིམ་པོ་བྱུང་སོང་། ཨ་ནི་དཔེ་དགའ་སོང་ཡ། གཙང་མ་དཔེ་འདི་བཟོ་ཡི་འདུག་ཡ། འདི་ངས་ང་ལས་འདི་ག་དུས་གཙང་མ་མེད་ཡ། མེད་ཡ། ད་པུ་ར་འགྱུར་བ་འགྲོ་སོང་ཤག་ཡག་པོ་ཆགས་ས་དེ་ཁྱོད་རང་རྗེས་མ་ནང་ལ་ཨ་འདྲ་བཏིང་ལོ། འདི་ཡག་པོ་ འདུག་དེ་ཡག་པོ། ང་ཚོ་ཞིག་ས་སྟེང་པུ་ར་ཆགས། ས་སྟེང་ཉོས་ཡིན་པས། ས་སྟེང་ཉོས། དཔེ་ཡག་པོ་འདུག་ས་སྟེང་འདི་ལ་མི་ཊར་གང་ལ་སྒོར་མོ་300 འདི་དཔེ་ཡག་པོ་འདུག་ང་ཚོ་ནང་ཉོ། ཚོན་ཁྲ་འདི་ཡག་པོ་འདུག་ར། འདུག་འདུག་ས་སྟེང་འདུག་ཉོས་ཚར་ཡིན། ས་སྟེང་མ་ཉོས་ན་དེ་པ་ཏྲ་པ་ཏྲ་ཡག་པོ་མི་འདུག་ང་ཚོ་ཉོས་ར། ས་སྟེང་ལ། ཉོས་ར་རྡོ་རྗེ་ང་གཉིས་ཀྱིས་བཏིང་བྱས་ཡིན་པ། རྡོ་རྗེ་ཡོད་ར་ད་ལྟ་བཏིང་རྡོ་རྗེ་ཡོད་ར། དཔེ་ཡག་པོ་བཏིང་ཤག་ནི། ཡོད་ཁོ་ཤུགས་ཆེན་པོ་ར་ཉི་དེ་ཚང་མ་ཡ་མ་ཡ་མ་བཅག་རུ་འདུག་རྡོ་རྗེ་མེད་ན་ཚར་རེད། ང་གཅིག་པོ་ལས་ཐུབ་མི་འདུག་ང་ཚོ་དགའ་དགོས་ས་རེད་ཚེ་རིང་། ང་ཚོ་འདི་པོ་ར་ཆགས་ས་འདུག་ཚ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 ག་ལས་འདུག་ཁོ་ལ་ལབ་དགོས་ར་ཡ། ཨེ་ས་དེ་ལོ། ཊི་ཝི་ལོང་ལེན་དགོས་ར། དེ་ནི་ཊི་ཝི་ལོང་ལེན་ཟེར་དུས་དེ་ང་ཚོ་ཊི་ཝི་ད་ལྟ་རྙིང་པ་དེ་པད་མ་ལ་དེ་པད་མ་སྐད་འདི་ཡར་སྤྲད་ཡ་རེད་དོ། རེད་རེད། ནི་ད་ལྟ་ས་དེ་སྤྲད་ཡ་རེད་ཁྲི་ལ་མ། ཡ་ཡ་ཡ། ཁོ་རང་། རེད་རེད་རེད། ཡ་ཡ་ང་ཚོ་གཉིས་པའི་རྒྱལ་གཏིང་ཡ་འདི་ཡག་པོ་ གཏིང་ལོ་ཚོན་ཁྲ་དཔེ་སྙིང་རྗེ་འདུག་ཡ་ནི་ཁྱོད་ལས་ཀ་འགྲོ་དགོས་ར། ང་ལས་ཀ་འགྲོ་ད་ལྟ་དེ་ཁྱད་པར་མི་འདུག་ད། འགྲོ་ཡིན་པ། འུ་འདུག་འདུག་འདེམས་མ་འགྲོ་བ་འགྲོ། ད་ང་ཚོ་ཚང་མ་ལོན་ཡུ་ཊུབ་པར་ཆགས་ཡ་རེད་ཟེར་ལ་ཡ། ལོན་ནམ་བར་ཝན། ལོན་ནམ་བར་ཊུ། གསུམ་པ་ང་ཚོ་གསུམ་ཆགས་ཡ་རེད། ཨོ་ཁེ་ད་སྙིང་སྡུག་དེ་ནི་འདི་ག་རང་མཚམས་བཞག་ད་ཧ་གོ་མ་སོང་ར། ནི་སྟོན་དེ་ནི་སྟོན་དགོས་ར། ནི་སྟོན་གི་སྟོན་གི་བྱེད་གོ། ནི་ང་ཨ་ཅག་འགྲམ་འགྲོ་ཡ་ར་ང་ཚོ། ཨ་ཅག་འགྲམ་ནི་ང་ཚོ་འགྲོ་ཡ་ཡིན་ནི་བའི་ལུས་ད། ཨ་ཅག་སུ་ཟེར། ཁྱོད་འགྲམ་ནི། ཁོ་ལ་ཨ་ཅག་འགྲམ་ན་འགྲོ་ཡ་ཡིན་ལ། ཨ་ཅག་ང་ཚོ་འགྲོ་ཡ་ཡིན་ལོ། ཨོ་ཁེ། སྐད་ཆ་ནོར། ནི་ཨ་ཅག་འདི་ང་ཚོ་ག་དུས། ཨ་ཅག་འགྲམ་ལ་འགྲོ་ཡ་ཡིན། ག་གི་མ་བཤད་དུ། ཨ་ཅག་འགྲམ་ལ་འགྲོ་ཡ་ཡིན་ལ་མི་འདུག་ཨ་ཅག་རྩ་ལ་སླེབས་ཡིན་ལ་ད་ད། ད་ང་ཚོ་འགྲོ་ཤག་ཨ་ཅག་འགྲམ་ལ་འགྲོ་ཡ་ཡིན་ལ་ནི་ཁ་ལོ། ཨ་ཅག་རྩ་ལ་ ཨ་ཅག་འགྲམ་ལ་སླེབས་ཡིན་ནི་ང་ད་འགྲོ་ཡ་ཡིན་ལ། ཨོ་ཁེ་ཨོ་ཁེ། ལོག་འགྲོ་ཡ་ཡིན་ནང་ལོག་འགྲོ་ཡ་ཡིན་ལ། ཨ་ཅག་འགྲམ་ལ་འགྲོ་ཡ་ནི་ཨ་ཅག་སུ་ལ་ན་སོང་ཟིན་ཁ་ལོ། ཨ་ཅག་ཡེ་ཤེས་ལ་རེད་སོང་ཟིན། རེད་རེད་རེད། ང་ཨ་ཅག་རྩ་ལ་སླེབས་ཚར་ཡིན་ད་ང་ཚོ་ཞལ་ལག་ཡག་པོ་མཆོད་ཡིན་པས་མ་ཟད་ཡག་པོ་བྱུང་སོང་ལབ་བར། ལ་ཡ། སྐད་ཆ་བཤད་དོན། བའི། བའི། ཁྱོད་ཚོ་དེ་རིང་ཉིན་ང་སྐད་ཆ་ཡག་པོ་ལ་ཏུང་ཤིང་ལས་བྱེད། ཨོ་ཁེ་འདི་མའིག་ཚུར་སྤྲད་ད་ཨ་ཅག་ལ། ཡ་འདི་འདྲ་བ་བྱེད་དགོས་རེད། ངས་འདྲ་བ་བྱེད་དགོས་རེད། ཨོ་ཁེ། ཡ་ཡ། ཨ་ནི་ཏིང་ཏིང་བྱེད་གོ། ཀྲེད་ཀུན་གྱི་མོ་ཊ་ཉོ་ཡ་རེད་ད། མ་རུ་ཏི་ཤོ་རུམ། ཡོ། དེ་རིང་ཁོ་རང་མོ་ཊ་ཉོ་ཡ་རེད་ཤག་ང་ཚོ་ཨ་ཅག་རྩ་ལ་དེ། ང་ཚོ་ཨ་ཅག་རྩ་ལ་ཁ་ལག་ཟ་ས་ཡིན་པ་ད་ལ་ཆུ་སང་ཁོ་རང་གི་མོ་ཊ་སར་བིས་བྱ་ལས་རེད་ཡ། སར་བིས་བྱས་ལ་འགྲོ་གི་རེད། འདི་བྱ་འགྲོ་ཡ་རེད། ཨ་ནི་ཞོར་ལ་འདི་ལ་ཤོ་རུམ་འདུག་འདི་ཤོ་རུམ། ད་ང་ཚོ་མོ་ཊ་ཉོ་བ་སླེབས་ད་དེ་ལ། ཙི་མ་ཙི་མོ་ཊ་གོང་ཁྲིད་འགྲོ་ར། ཨོ་ཁེ་ཏིང་གི་ཏིང་གི་བྱེད་གོ། ཨོ་ཁེ་ད་དེ་མོ་ཊ་ཉོ་ཡ་རེད་ད། མོ་ཊ་འདི་ཉོ་དགོས་ན་ག་ཡི་ཉོ་དགོས་ན། ཨ་ནི་མོ་ཊ་དཔེ་སྙིང་རྗེ་འདུག་ཨ་མ། འདི། འདི་སྙིང་རྗེ། འདི་མོ་ཊ་སྣང་བ་དཔེ་འགྲོ་སྟངས་ང་ནི། འདི་ནང་ལོགས་ལ། འདི་མོ་ཊ་ཤོ་རུམ། མོ་ཊ་ཉོ་ཡ་རེད་དེ་རིང་དེ་རིང་། འདི། ཀ་ལབ། མོ་ཊ། འདི་ཉོ་ཡ་ཡིན་ས་རེད། འདི་ཨ་ནི་སྙིང་རྗེ། མོ་ཊ་སྙིང་རྗེ་འདུག་ལེ། འདི། ཇི་ནི་ལས་འདི་རེད། འདི། ཡ་ལ་མོ་ཊ་གཞན་པ་ཞིག་འདུག་དེ། འདི་མོ་ཊ་ག་ལ་འོ་ན་ཧ་མ་སོང་། སྙིང་རྗེ་འདུག་ལེ། འདི། རྒྱབ་ལོགས་ནས་དེ་ཨ་ནི་སྙིང་རྗེ། སྙིང་རྗེ་འདུག་ལེ་མོ་ཊ། ཉོས་མེད། ཨོ་ཁེ་ད་མོ་ཊ་ཉོས་དང་མགྱོགས་པོ་ཉོས་དང་། ནང་ལོགས་འཛུལ་ནས་ཅིག་ལྟ་དང་ག་འདྲ་འདུག་ཚེ་རིང་། ནང་ལོགས་འཛུལ་ནས་ཅིག་བསྡད་དང་། ད་ཁོ་རང་དེ་རིང་། ཀ་ལར་དེ་སྙིང་རྗེ་འདུག་ར། ད་ཁོ་རང་ཉོ་ཡ་རེད་ཡ་དེ། ཚེ་རིང་ཚོད་ལྟ་ད། ཨ་ཡེ་གེ། ཨོ་ཁེ་ད་ང་ཚོ་ད་ལྟ་ནང་ལ་འབྱོར་སོང་ཡ་ར། ཨ་ནི། དེ་རིང་ཨ་ཅག་འགྲམ་ལ་མུག་བང་ཁ་ལག་ཡས་ཞིམ་པོ་བྱུང་སོང་། ཨ་ནི་ཨ་ཅག་མོ་རང་ཐུགས་རྗེ་གནང་ལ་ཡ་ར། ཨ་ནི་མཉམ་དུ་ང་ཚོ་ཆུ་ཚང་95གི་ཨ་ནི་ད་ལྟ་མོ་ཊ་ག་རི་གཡར་ཡོད་ར། འོན་ཏེ་ཨ་ནི་ཁོ་རང་སྦྱིན་བདག་སླེབས་ཡོད་ས་ར། འོན་ཏེ་ཕར་སྤྲད་དགོས་ར། ཨ་ནི་དེ་བཞིན་ཁོ་རང་གིས་སར་བིས་ཡག་པོ་དཔེ་བྱས་སོང་། ཨ་ནི་ཅིག་ཡར་འཕྲོ་བརླག་འགྲོ་རྒྱུ་དང་ཚང་མ་གསར་པ་གསར་རྐྱང་བཟོས་སོང་ར། ཁོ་རང་གིས་དཔེ་ཡག་པོ་རེད་ར། ཨ་ནི་མཉམ་དུ་ང་ཚོ་ཀུན་མཁྱེན་ང་ཚེ་རིང་ང་ཚོ་མོ་ཊ་ལྟ་ཡི་ར། མོ་ཊ་ཡ་རྫིག་པོ་རྫིག་པོ་དེ་འདྲ་འདུག་ར། ང་ཚོ་གི་ད་ཉོ་ཐུབ་ཡ་དེ་འདྲ་མ་རེད་ར། ཡིན་ན་ཡང་མིག་གི་བུ་ལོན་གསོས་སོང་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་ནི་མོ་ཊ་དཔེ་སྙིང་རྗེ་པོ་དེ་འདྲ་འདུག་ར། ཨ་ནི་མ་འོངས་པ་ལ་གཉིད་ལམ་ནང་ལ་ཉོ་ཐུབ་ཡ་རེ་བ་ཡོད་ལས་བྱ་རྩེད་མོ་རྩེ་ཡིན། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚེ་རིང་ལོ་བརྒྱ། ཨ་ནི་ལོ་གསར་སླེབས་རོགས་བྱེད་ཡོད་རེད། ཨ་ནི་ང་ཚོ་ཅིག་ཁ་ཟས་མང་པོ་སླེབས་ཡོད་ར། ཨ་ནི་ཚང་མ་རྡ་རམ་ས་ལ་བཀྲ་ཤིས་ལྗོངས་སྦིར་ཙོང་ཁ་ལ་ཡ་ར། ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། ང་ཚོ་ཅིག་small family business དེ་ལ་ཡོད། ཨོ་ཁེ། ཨ་ནི་ཚང་མ་ཚེ་རིང་next vlog ལ་མཇལ་ཡོང་། Bye.